मैं कैसी लग रही हूँ? Welcome to Jaipur. अच्छा। इसमें आपको ड्रेस, फोटो पूरा इंक्लूडिंग देता है। अच्छा, कितना लेते हो आप? सुशांत सिंह मूवी स्टाइल। Hey guys, ཚང་མ་ལ་welcome back to my YouTube channel. ཨ་ནི་ད་རིང་day གཉིས་པ་འདི་རེད། ད་རིང་ང་ཚོ་ཧ་ཝ་མ་ཧལ་ལ་འགྲོ་ཡ་རེད། ཨ་ནི་ཧ་ཝ་མ་ཧལ་ལ་འགྲོ། ཨ་ནི་ཧ་ཝ་མ་ཧལ་གྱི་opposite དེ་ལ་cafe ཞིག་ར་འོ་དེ་ལ་འགྲོ། འོ་དེ་ནས་ངས་པར་ཡང་སྟོན་ངོ་རང་ཚོ་ལ། ཨ་ནི་ཧ་ཝ་མ་ཧལ་རྗེས་ལ་ང་ཚོ་ག་པར་འགྲོ་ཡ་ལབ་ན། གཅིག་བྱས་ན་palace ལ་འགྲོ་ཡ་རེད། གཅིག་བྱས་ན་fort ཅིག་ཡོད་ར་འོ་དེ་ལ་འགྲོ་ཡ་རེད། ངས་རང་ཚོ་ལ་update བྱེད་ཀྱི་བྱེད་ཀྱི་བྱེད་གོ། ཨ་ནི་དང་པོ་ད་དངོས་གནས་བྱས་ན་ང་ཚོ་དང་པོ་ཧ་ཝ་མ་ཧལ་ལ་འགྲོ་ཡ་ར་ཆར་པ་ཡོད་བཞིན་དུ་ཡ་ས་རང་ཚོ་སྟོན་ས་ངས་མཐོང་ཡོད་རེད། འོ་དེ་དང་པོ་ང་ཚོ་འགྲོ་ཡ་ར་མ་སོང་། ད་ད་རིང་ང་འགྲོ་ཡ་ཡིན། ད་རིང་ང་excited ག་རེ་ལབ་ན་ཡ་but ང་རང་གི་outfit ཅིག་ར་འོ་དེ་ང་ཡོད་ན་འགྲོ་ས་ཡ་ཧང་མ་སི་ཁྱེད་རང་ཚོ་ན་འགྲོ་ཡོད་ན་མིན་ན་ཧང་མ་སི་ར། ང་རང་ང་ར་ད་ཁ་ལོ་ར། ར་ཇི་སི་ཐན་ལས་ར་ཏིས་ར་ཇི་སི་ཐན་ནི་ཅིག་vibe འདུག་ལས་ཅག་འོ་དེ་གི་ཨ་ནི་ང་ཇ་མ་ཅིག་ཡོད་ར། ཨ་ནི་ང་རང་གི་outfit ཅིག་ར་འོ་དེ་ཏིས་ར་ཇི་སི་ཐན་ནི་ཨ་ནི་ཏིས་western ཅིག་mix འདུག་ཡ། འོ་འདུག་ད་ང་རང་ང་ར་ཅིག་ཅིག་ད་མི་ར་ཨ་ནི་ངས་རང་ཚོ་ལ་སྟོན་གོ་camera roll བྱས་ནི། ད་ང་ཚོ་ready བྱེད་ར་སྐར་མ་2ལ། ཏན་ཏན། སྐར་མ་2ལ་གྲ་སྒྲིག་བྱེད་ས་ལས་བྱ་དང་པོ་ནས། ཨ་ནི་ང་འདི་outfit གྱོན་ཚར་ཡིན། འདི་གསལ་པོ་ད་མཐོང་ད་འདི་བཞིན་full། ངས་ཕྱི་ལོགས་ལ་ཡག་པོ་ཞིག་སྟོན་འོ་རང་ཚོ་ལ། ཨ་ནི་ང་འདི་breakfast ཟ་འགྲོ། ཨ་ནི་ང་ཚོ་breakfast ཟ་ཚར་ཡིན་ར། བཀྲ་ཤིས་ཇ་འཐུང་བསྡད་ཤག་བཀྲ་ཤིས་ལ་ད་ང་ཚོ་ག་པར་འགྲོ་རེད། ཕ་གི་མར་ད་ཧ་ཝ་མ་ཧལ། ཨ་ནི་ངེད་ཀྱིས་བཀྲ་ཤིས་ལ་ག་ལ་ཁ་ལོར་ང་དུག་ལོག་འདི་ར་ཇི་སི་ཐན་ནི་ཊེབ་ཏུ་ད་གྱོན་ར་ཡ། ད་དེ་ལ་ཡག་པོ་ད་ར་ཇི་སི་ཐན་ཇེ་པུར་ལ་སླེབས་རེད་ལ་ར། ད་དུག་ལོག་འདི་འདི་ཇེ་པུར་ལ་སླེབས་རྒྱུ་vibe འགྲོ་ཤི་ཏོ་ཡ། ཁོ་ལ་གོས་ཐུང་ནང་ཆུང་གཉིས་ཀ་ཡོད་ར། ཅིག་ར་ཇི་སི་ཐན་ནི་ག་ཅིག་special གོས་གྱོན་ཅོ། ཨ་ནི་ཁྱོད་ལས་ག་ར་བཀྲ་ཤིས་ག་ཅི་ནི་གྱོན་མ་ར། ག་ར་འོ་དེ། ག་ད། Ready ཡིན། ང་ཚོ་breakfast གི་ཟ་ཚར་ཡིན་ར། ཨ་ནི་རང་ཚོ་ལ་ངས་ཅིག་outfit ཅིག་སྟོན་ངོ་ལས་བྱ། ཨ་ནི་དེ་ངའི་ཇ་མ་དེ་གྱོན་ར། ཨ་ནི་ཇུ་ཏ་ད་ད། ཇུ་ཏ་བྱས་ཨ་ནི། ཏིས་དེ་ར་ཇི་སི་ཐན་ནི་vibe ཏུ་ཏི་དོ་ཡ་འདི་གང་ལ་ཏིས་western ག་ཅིག་དང་མུན་ཇུ་ཅིག་གྱོན་ར། ཨ་ནི་དེ་ང་སྐལ་ཏའི་ད་ཨམ་ཆི་ད་དེ་ཡོད་ན་རེད། ངས་རང་ཚོར་པར་རྒྱག་འདོད་ངོ་གལ་སྲིད་བཀྲ་ཤིས་པར་ཡག་པོ་རྒྱག་ན་ར་ད། ང་ཚོ་ཕ་གི་སླེབས་ན་སྟོན་གི་ནས་ཆུ་འོ་ད་ང་ཚོ་breakfast ཟ་ཚར་ཡིན། ང་ཚོ་ཡ་ཁྱམས་པ་སླེབས་ན་ད་དེ་ཨི་རིག་ཤ་ཡ་ཨི་རིག་ཤ། ཨི་རིག་ཤ་ན་སྒོར་50ཅན་ཅན་རེད་ར། སྒོར་50་60རུ་ལ་ར་སྤྲད་མ་ད། ཁོ་ང་ཚོ་སྒོར་50ཁྱུ་ཤི་ལ་ས་ར། ཀི་ལོ་མི་ཊར་2མ་ཞིག་མེད་ར། སྒོར་50སླེབས་ལ་ར། སྒོར་30སྤྲད་ཤེས་པ་མི་གཉིས་ཡོད་ར། སྒོར་30སྤྲད་ཤེས་ཡིན། ཧ་ཝ་མ་ཧལ་གྱི་entry བྱེད་ས་ཡིན། དེ་ནས་ནི། ད་ང་gimbal ཁྱེར་ད་gimbal བེད་སྤྱོད་བྱས་རུ་མི་འདུག No mask, no entry. Okay, we got it. ང་ཚོ་mask གྱོན་ཡོད་ར། ཧ་ཝ་མ་ཧལ་ལ་ན་ཨེ་འདྲའི་རུ་བྱོས་ད། ང་ཚོ་movie ནང་མཐོང་ཡོད་དགོས་རེད་ཡ། ད་འདི་རེད། ད་འདི་ལ་འགྲོ་ཡ་ང་ཚོ། མ་ཀ་ཧི་མ་ཅལ་ལ་དུག་ལོག་གྱོན་ནི་པར་རྒྱག་ངེས་ཡོད་ཁྲོས་ད་ར། འོ་དེ་དེ་ང་རྒྱལ་ར་མ་མི་འདུག་ར་ཡ། ནུ་དེ་ང་ཡོད་excited ད་རིང་ང་ར་ཇི་སི་ཐན་དུག་ལོག་གྱོན་ནི་ང་ད་བཀྲ་ཤིས་པར་རྒྱག་ཡིན། ཨ་ནི་པར་ཆེན་པོ་ཅིག་རག་ལ་ཟེར། འོ་དེ་ལ་སྒོར་མོ་150རེད་ཤག་དེ་photo shoot འགྲོ་དེ་ཤག་དེ་ལ། Wow, ང་ད་ཡོད་excited རེད་ཤག अच्छा। इसमें आपको ड्रेस, फोटो पूरा इंक्लूडिंग देता है। अच्छा, कितना लेते हो? 150 में। अच्छा, ठीक है, बहुत सुंदर लिया है आपने। और ड्रेस भी अलग अलग होते हैं ना? मैम, अलग अलग ड्रेसेस है, आपको जो ड्रेस चाहिए आपकी इच्छा से पहन सकते हैं। ठीक है, मैं और मेरा पार्टनर के लिए, दोनों के लिए 150 और एक बड़ा फोटो मिलेगा और बाकी सब फोन पे सेंड करोगे ना? नहीं, नहीं, जो हमारे से प्रिंट लोगे वो वही है, बाकी वाला नहीं है। अच्छा, तो हमें ज्यादा फोटो चाहिए होता तो? वो मैम फिर जैसे चार्जेस, जैसे जितना फोटो चाहिए ना, वो भैया से आप बात कर सकते हो, कम भी कर सकते हैं। ठीक है, ठीक है, ओके। यहाँ पे मैम हम काम करते हैं, हाँ। ओनर भैया हैं। ठीक है, ठीक है। कपड़े कहाँ पे चेंज करते हैं? यहाँ पे? मैम, चेंजिंग का कुछ ही नहीं करना पड़ता आपको। और जो आपका ड्रेस पहना है, हाँ, इसी के ऊपर ड्रेस पहनाते हैं, फोल्डिंग ड्रेस होता है। अच्छा, अच्छा, ठीक है, ठीक है। मैं अभी टिकट बुक करके आती हूँ यहाँ पे, ठीक है? ओके। བཀྲ་ཤིས་བདེ་ལེགས་ཅིག་འདུག་དེ་ཤ་སྙིང་རྗེ། ཤི་ཊི་ཀེ་ཊི་གཏོར་ཚར། ཊི་ཀེ་ཊི་གཏོར་ཚར་ཡིན་ད། ཚུར་ཤོག་ཉི་མ་ཚ་བོ་འདུག་སྒོར་མོ་ག་ཚོད་འདུག་ཊི་ཀེ་ཊི་ལ་སྒོར་མོ་50་རེད་མི་རེ་རེ་ལ། Per person་50་rupees རེད་དེ་ཨ་ལས། སོ་ང་ཚོ། སི་ཊུ་ཌེན་ཊི་ལ་ཡང་ཌི་སི་ཀའུན་ཊི་ཡོད་ས་རེད་ཡ་ནི། སི་ཊུ་ཌེན་ཊི་ལ་ཡ། ཨོ་ཨའི་ཌི་ག་རེ་ཨའི་ཌི་འདུག་སྟོན་དགོས་ད། ཧ། ད་ང་ཚོ་དེར་པར་རྒྱག་དེ་ལོ། ཁོ་ཧ་མི་ད་པར་རྒྱག་པ། ནི་དེ་ལ་མི་སུ་ཞིག་མི་འདུག་ནི། པར་རྒྱག་ཁོ་དེ་ཕ་གི་ཤོད་ལ། ये टोपा क्या बना दिया आपने? ये भी इसके ऊपर दुपट्टा आएगा ये। राजस्थानी स्पेशल डिजाइन। ད་ང་འུ་ཚོ་དེ་གྱོན་ར་ཡ་བུ་ལ་ད་ཁ་པོ། འདི་ཤ་ཚ་མཐོང་རེད། མཐོང་མི་འདུག་Oh my god. ང་ཉི་མ་ཧི་མ་ཅལ་ལ་འདྲེ་འདུག་ལོ་ངའི་འཕྲོ་དེ་དྲ་གྱོན་ར་མ་སི། ये वाला गोल्डन ये दे दो। ये तो कुछ अजीब सा है। ये कंप्लीट नहीं है। ཁ་མར་ད་ག་ལེ་ག་ལེ་ཆགས་འགྲོ་ད་དེ་ཆ་ད། भैया आप आ जाओ। अरे मेरे को नहीं पहनना यार। ང་དེ་ཧ་མི་ཡོང་ང་། གྱོན་ད་ཡང་ང་གཅིག་པུ་གྱོན་པར་མཐོང་ན། No, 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 नहीं, नहीं, पहनना है, पहनना है। मैंने भी पहना हुआ है ना, तो मैं अकेले मैं कैसे फोटो ले लूं? चलो, get ready. ཡེ་ང་རེ་ཌི་བྱས་ཚར་ཡིན། ང་སྣ་ཁུག་དེ་ཡ་དེའུ་ཅི་མི་འདུག་ཡ། བཀྲ་ཤིས་ལེགས། ང་གཅིག་པོ་ག་འདྲ་སེ་ཡོད་ར། ང་ཡིན་འདུག་པར་ན་སྒོར་ར་ཡ། ཨ་འདི་ཡིན་གྱི་ཁོ་ལ་གྱོན་ལ་ཡིན་པ། སྣ་ཁུག་ལ་གར་སི་ར་དེའུ་ཅི་མི་སྣ་ཁུག་དེ། नहीं, नहीं, हमें བཀྲ་ཤིས་ལེན་པོ་ཡོད་དེ་བཀྲ་ཤིས། ལེན་པོ་འདུག་ཁྱོད་ལ། བསམ་ལེ་ཡིན་ལ་ནི་ཡ། བཀྲ་ཤིས་ང་དེ་ཡག་པོ་དེ་མི་འདུག་དེ་ཇུས་ད། དེ་ལ་ཡ་པར་གཅིག་གཅིག་ལ་སྒོར་མོ་150་50་རེད་ད། 150 ही बोला है ना? ད་ང་ཚོ་པར་རྒྱག་ཚར་ཡིན་ར། ད་ང་ཚོ་མེ་ཧལ་ལ་ལྟ་ག་འགྲོ་ཡིན་ར། མེ་ཧལ་ནང་ལོགས་ལྟ་ཤུ་ར་ང་ལ་ཁོང་ཚོ་གིས་སོཕ་ཀོ་པི་གྲ་སྒྲིག་ཞིག་བཞག་ཡོད་ཡ། པར་དེ་ལ་གཅིག་ག་འདུག་ན་པར་རྡོག་ཁྲེས་རྒྱག་འདུག་ར། ཨ་ནི་བཞི་བཞི་རང་བཞི་རྒྱག་ས་ར་ཡ། ནང་འགྲོ་ས་ནས་ཟ་ཧོང་ལ་ར་འོ་དེ་རང་རེད། ཨ་ནི་པར་རེ་རེ་ལ་སྒོར་མོ་150་150་རེ་བཞག་ཨ་ནི་ཕོན་ནང་ལ་རོགས་པ་བཏང་ཡ་བཏང་གི་འདུག་ར། ཨ་ནི་ཕོན་ནང་བཏང་ནི་རེད། སོཕ་ཀོ་པི་སྤྲད་ནི་རེད། ཚང་མ་150་རེ་བཞག་ཉི་མ་ཡིན་ན་ང་ཚོ་ཏཱཇ་མེ་ཧལ་ལ་འདྲ་ཡོད་ཡ། པར་གཞན་པ་ཚང་མ་ལོགས་ཀ་བཏང་སྒོར་མོ་10་20་དང་ཨ་ནི་པི་རིན་ཊར་དགོས་ན་སྒོར་མོ་50་60་ལོགས་ཀ་འགྲོ་ཡོད་ཡ། མང་འགྲོ་མི་འདུག་མི་ལ་སྒོར་མོ་150་རེ་བཞག་ཨ་ནི་འདི་ནས་ཡ་ད་ཤོ་པིང་བྱེད་དགོས་ན་བེག་འགྲོ་དང་ཨ་ནི་མང་པོ་འདུག་བེང་གལ་སི་འགྲོ་དང་ཨེག་སེ་སོ་རི་སི་འགྲོ་དང་། ཨ་ནི་ད་ང་ཚོ་ཊི་ཀེ་ཊི་གཏོར་ཚར་ཡིན་ར། ཊི་ཀེ་ཊི་ལ་སྒོར་མོ་50་50་བཞག་མི་གཅིག་ལ། ཨ་ནི་ཨེན་ཊི་རི་དེ་ནས་བྱེད་དགོས་ཤག་ཨེན་ཊི་རི་དེ་ནས་ཨེ་འདྲ་ཡོད་ཤག་འདི་མེན་སྒེའུ་ཁུང་དེ་ཡ། ད་འདི་ཧ་ཝ་མེ་ཧལ་དེ་ནང་ལ་སྒེའུ་ཁུང་ཨ་རུ་900་ལྷག་ཡོད་རེད་ལ། འོ་ད་མེ་ཧལ་དེ་ནང་ལོགས་ལ། ཧ་ཝ་མེ་ཧལ་ལ་སླེབས་ཡོད་རེད། ཨ་ནི་དེ་ལ་སྐད་གྲགས་ཚ་ཤོས་ག་རེ་ན་ཡ་འདི་རྩ་ལ་ཡ་པར་རྒྱག་ནས་འོ་ཡ། སྒེའུ་ཁུང་དེ་ག་ཚོད་ལབ་ན་ཆུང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 ་མཐོང་ས་འོ་འདི་དེ་ཡ། 900་ག་ཚོད་རེ་ཅིག་ཡོད་རེད་ལ། འོ་ད་སྒེའུ་ཁུང་དེ་ཡ་ཧ་ཝ་མེ་ཧལ་པིང་ཀ་ལར་ཞིག་དང་འོ་དེ་ཚང་མ་འོ་དེ་པར་རྒྱག་ནས་འོ་ཡ། ཨ་ནི་ང་ཡ་ཉི་མ་ཡི་ཚ་ང་ཡ་ཡང་དེ་ཡ། ནག་པོ་ཕེབས། ད་ལྟ་ང་ཚོ་མེ་ཧལ་དེ་ནང་ལོགས་ལ་ཡོད་ར། དེ་མེ་ཧལ་ཨེ་འདྲ་ཆེན་པོ་སྐོར་ར་སྐོར་ར་གྱིན་བསྡད་དེ། ཨ་ནི་འདི་ཕ་གི་ལ་ཀེ་ཧྥེ་ཊེ་རི་ཡ་ཞིག་ཡོད་ས་རེད། ངས་ཀེ་ཧྥེ་ཊེ་རི་ཡ་ལ་འགྲོ་སྟོན་གོ། ཨ་ནི་འདི་ལ་སྐྱིད་པོ་འདུག་ཉི་མ་ཡོད་ཚ་བོ་འདུག་ཡ། ཉི་མ་ཡོད་ཚ་བོ་འདུག་ཉི་མ་ཉི་མ་ད། འདི་ཚང་མ་ཡ་མེ་ཧལ་དང་འདི་ཚང་མ་ཡ་ཀ་ལར་འདི་རང་བཏང་ད་ར། ཉི་མ་ཉི་མ་སྒེའུ་ཁུང་ད་ཉི་མ་ཉི་མ་སྒེའུ་ཁུང་། ཨེ་འདི་ཕྱི་ར། ཨེ་འདི་ཕྱི་ཉིན་ཕྱི་ལོགས་ལྟ། ཨེ་འདི་ཕྱི་པེ་ཇོ་ཡ་ཨེ་འདི་ཕྱི། ར་ནི་ར་ནི་འདི་ཚོ་ཡ་ཡ་ཨེ་འདི་ཕྱི་ལྟ་འོ་ལ་སྟེ། རྒྱ་གར་ནང་ད་པུ་ར་འདི་ར་ད་ཕྱི་ལོགས་སྐྱེ་དམན་འདི་ཕྱི་ར་ཕྱི་ལོགས་ཐོན་གོ་མ་ར་ནི། ལྟད་མོ་འགྲོ་སི་ཊི་ལྟད་མོ་ལྟ་འགྲོ་ཡིན་ན་ཡང་སྒེའུ་ཁུང་དེ་ནས་ལེགས་ཤིང་ལྟ་བ་རེད། དེ་ལ་སྒེའུ་ཁུང་ཆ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 ུང་འདུག་ཨེ་ནི་ལྟ་དེ་འོ་ལ་སྟེ་ར་ནི་འཛིན་འདྲི་ལྟ་དེ་འོ་ལ་སྟེ། ང་ཚོ་ཡ་མ་ཡོད་ཁྱམས་ཡིན་ར་ཡ། དེ་ལ་ར་ནི་ཉི་མ་ཉི་མ་དེ་ལ་ར་ནི་དེ་གོ་ལ་ཟེར་ཡ་དེ་ལ། ར་ནི་དེ་གོ་ལ་ཟེར་ང་འོ་དེ་ལ་པར་རྒྱག་ཡིན། ང་ཚོ་ཧ་ཝ་མ་ཧལ་གྱི་སྒང་ཊོབ་དེ་ལ་ཡོད་ར། ཨ་ནི་སྒང་ལ་འཛེག་ས་ཡོད་དུ་ཡ། ཨ་ནི་ཁ་ར་དེ་ལ་པར་རྒྱག་ས་འདུག་ང་ཚོ་རིལ་སི་རྒྱག་ཡིན་པར་རྒྱག་ཡོད་རྒྱག་ཡིན་ར། ད་ང་ཚོ་ཁོ་ཚོའི་ལ་ན་བིའུ་ཡ་དེ་བིའུ་ཧ་ཝ་མ་ཧལ་གྱི་བིའུ་དེ་ཡོད་ཡག་པོ་ཡིན་ར་ཟེར་ཡ། ཕ་ཡི་ཀེ་ཧྥེ་ཊེ་རི་ཡ་ཞིག་འདུག་ཡ། ཕ་ཡི་ཝིན་ཀེ་ཧྥེ་དང་འོ་དེ་ནི་ནི་ཚུ་ཡ་རྒྱ་ན་ཡ། པར་ཡོད་ཡག་པོ་ཐེབས་པོ་འདུག་ང་ཚོ་མ་ཕ་ཡི་ང་ཚོ་ཨེག་ཛིཊ་ཞིག་ལེན་ཡིན། ཨ་ནི་ང་ཚོ་ཧ་ཝ་མ་ཧལ་ལྟ་ས་སོང་། ང་ཚོ་པར་ལེན་ག་འདྲ་འདྲ་མ་ན་ཡོད་འདུག་ར་ཇི་སི་ཐན་གྱི་ཨིཡར་རིང་ར་ཇི་སི་ཐན་གྱི་ཊོ་པི། Bangles. भैया, ये टोपी कितना है? 100 रुपीज। 100 रुपीज का है। ར་ཇི་སི་ཐན་ནི་འདི་ཉོ་ཡོད་གྲོས་ད། ཊོ་པི་འདི་གི་ཉོ་གྲོས། ང་མཱ་སི་ཆེ་སྟ་ར་འདི་ནས་མཱ་སི་ལ་སྒོར་མོ་20་རེད་ཤག་པར་ད་ད་རེ་ཌི་རེད་ཤག་ང་རང་ངེད་ཀྱི་མཉམ་དུ་སྟོན་ད། ངས་ཅི་མ་སྟོན་ད་ང་འོ་ཟེར། བཀྲ་ཤིས་ཡོད་ཡག་པོ་ཐེབས་ཤག་ང་རང་ངེད་ཀྱི་རེད། ཡོད་དྲག་པོ་དེ་ཟེར། དེ་ཧ་ཝ་མ་ཧལ་ཡ་དེ་ནས་ཡག་ཐད་མཐོང་འགྲོ་ཡ། ཨ་ནི་འོན་ཏེ་གི་ང་ཚོ་དེ་ང་ཚོ་དེ་རྩ་ལ་ཀེ་ཧྥེ་ཊེ་རི་ཡ་ཞིག་འདུག་ར་འོ་དེ་འགྲོ་ཡ་ཡིན། དེ་ལ་ཀེ་ཧྥེ་དེ་ལས་ཀེ་ཧྥེ་དེ་མིང་ག་རེ་འདུག View Point། View Point ཡིན་ནི་ཅིག་རེད་ཤག་དེ་ངའི་བ་ལ་མེན་ཤན་བྱེད་གོ་འོ་དེ་ལ་ང་ཚོ་ལས་ཀ་ལས་ཡོད་ཁ་ས། སི་སང་བྱེད་ས། ང་ཚོ་དེ་རིང་འདི་རྒྱབ་ལོགས་ནས་ཡང་འདི་མཐོང་དང་ངས་སྟོན་ར། པར་ཨིན་ཏྲ་ཡག་པོ་ལས་པར་ཨིན་ཏྲ་སའོ། ཁྱེད་རང་ཚོ་གལ་སྲིད་བིའུ་ཕུལ་ཡག་པོ་དཔེ་རྒྱག་ན་ཡང་དེ་ཀེ་ཧྥེ་དེ་ལ་ཇིམ་ཅིག་སླེབས་འོང་ར། ཀོ་ཧྥི་རུ་ཨོ་ཌར་བྱེད་འདི་ནས་པར་རྒྱག་འདུག་ཕེ་མ་སི་ལ་སི་ར། ཞིམ་མྱོང་། འདི་བཀྲ་ཤིས་ལགས་རེད། ངས་ཅི་ལྟར་ཁྱེད་རང་ཚོ་ཡ། As usual, cold coffee. ཁྱེད་རང་ཚོ་རྒྱབ་ལོགས་འདི་མཐོང་གི་འདུག་རྒྱབ་ལོགས་འདི། ང་ཚོ་མང་པོ་འདུག་ཨ་མེ། པར་ལེན་པ་པར་ཡག་པོ་ཅིག་ཐེངས་འདུག་ཨ་ནི་ང་ཚོ་སྒང་ལ་པར་རྒྱག་ལེ་ཡིན། སྒང་བིའུ་ཞིག་སྟོན་ད་བཀྲ་ཤིས། དེ་ལ་ཡང་ཕི་ལིམ་སི་ཊི་རུ་ལ་ནས་ད་དུ་གོ་ར་དེ་ལ་ཤུ་ཊིང་བྱེད་ག་མང་པོ་དཔེ་ལེ་འོ་ར་ཡ། སུ་ཤན་སིང་ལ་ཅིག་མུ་བི་ཞིག་ལྟ་ཡིན་ན་ཡ་ཁྱེད་ཚོ་རྙིང་པ་རྙིང་པ་བརྗོད་ཁ་ར་འོ་དེ། ཁེ་པ་སེ་སི་ཡ། ཤུ་ཁ་ར་ཤུ་དེ་སི་རོ་མ་ཡ་སུ་ཤན་སིང་ལ་ཁོ་རང་ཡིན་དེ་ལ་ཀེ་ཧྥེ་ཊེ་རི་ཡ་དེ་ལ་ཀེ་རི་ཤིན་ཡིན་དོ་ཡ་ཀོ་ཧྥི་འཐུང་ནས་འོ་དེ་ཅིག་བིའུ་དེ་རེད། ཚང་མ་པར་རྒྱག་ཚང་མ་ལེན་དུ་བྱས་ཏེ་ལེན་ནི་བྲིས། དེ་ལ་ཡུག་ཡུག་ཡག་པོ། ད་ད་ལྟ་ང་རུམ་ནང་རང་ཅག་སླེབས་སོང་། འདི་ངའི་ཅིག་སེ་ཀེན་ཌ་ཨའུཊ་ཕིཊ་རེད། ཀུར་ཏ་འདི་ཁ་སང་ང་ཉོ་བ་འགྲོ་ས་འོ་འདི་ལ་རེད། ཨ་ནི་རང་ཚོ་ལ་ད་རིང་ང་བི་ཌི་ཡོ་ཨེན་ཌ་ཞུ་བ་ས་རེད། ཁ་ཅིག་ལ་ན་བི་ཌི་ཡོ་ཡུན་རིང་པོ་ཆགས་རེད་ཤག་ཨ་ནི་ངས་ནི་ཧ་ཝ་མ་ཧལ་ལ་འགྲོ་རྒྱུ་དང་ཨ་ནི་ཚང་མ་བི་ཌི་ཡོ་ཡུན་རིང་པོ་ཆགས་རེད་ཤག་ཨ་ནི་འོ་དེ་ངས་རང་ཚོ་ལ་འདི་བི་ཌི་ཡོ་ཞིག་དང་འོ་དེ་ནི་ངས་ནེག་སི་ཊི་དེ་ལ་སྟོན་དགོས་རང་ཚོ་ལ། ཨ་ནི་ད་ལྟ་ང་ག་པར་འགྲོ་ཡ་མེད། ཨ་ནི་ཁྱེད་རང་ཚོ་ནེག་སི་ཊི་བི་ཌི་ཡོ་ལ་མཐོང་གི་རེད། ང་དེ་ཀུར་ཏ་དེ་སྙིང་རྗེ་མོ་མཐོང་སོང་ཡ། ཁ་སང་ཉོས་ཡོད་ཤག་ད་འོ་དེ་རེད། ཨ་ནི་བཀྲ་ཤིས་ཀྱི་ལ་ན་ཀུར་ཏ་དེ་སྙིང་རྗེ་དེ་ལ་སོང་ཡ་ཇ་མ་དེ་ལས། ཨ་ནི་ཁྱེད་རང་ཚོ་ལ་ད་ཀོ་མེན་ཊི་ནང་ལ་དུག་ལོག་ཌི་རེ་སི་ག་འདྲ་སྙིང་རྗེ་མོ་འདུག་ཨ་ནི་ད་རིང་བི་ཌི་ཡོ་འདི་ད་ག་རང་ཡིན། རང་ཚོ་བི་ཌི་ཡོ་འདི་སྣང་བ་འགྲོ་རེ་བ་ཡོད། གལ་སྲིད་རང་ཚོ་ལ་བི་ཌི་ཡོ་འདི་སྣང་བ་འགྲོ་ན་པི་ལི་ཛི་ལའིཀ་ཁུ་ཅི་ལའིཀ་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ངས་ནེག་སི་ཝི་ལོག་ལ་མཇལ་ཡོང་། བའི་ཚང་མ་ལ།